རང་སྲས་སྐུ་ཞབས་ཀྱི་དེ་ཉན་ཉན་གོ་བ་ཡོད་རེད། སྲས་སྐུ་ཞབས་ཀྱིས་ཡག་པོ་གནང་ཙང་སོ་སོ་སུ་ཡིན་མིན་ཧ་གོ་མི་འདུག་གས། འདི་རང་གི་བསྡད་ས་རེད་པས། མགྱོགས་པོ་ཡར་ལོངས་ཤིག་ཡར་ལོངས་ཤིག་མ་རྒྱུགས། ཨ་མ་ཧྥུང་ལགས། ཚོས་རྒྱལ་དེ་གིས་ན་ཚ་ཏག་ཏག་བྱུང་བྱས་དྲན་པ་ཐོར། ག་གེ་ཤེས་མ་རེད། ངས་མི་སྐད་བཏང་བྱས་དེ་ཉལ་བ་ཡིན། ཙོག་སྡོད། ད་ལྟ་སྨན་བྱུང་འགྲོ་རེད། སྲས་སྐུ་ཞབས། ད་དེ་འདྲས་ཡོང་མ་རེད། ལུགས་སྲོལ་མེད་པ་དེ་འདྲས། ང་མེ་ཚང་གི་ཕྱག་མཛོད་རེད། གཡོག་པོ་གཅིག་གིས་ལུགས་སྲོལ་མེད་པ་བཟོས་ན་ཡོང་མ་རེད། སྦྱིན་བདག་གིས་ཡག་པོ་གནང་པ་དེ་བཀའ་དྲིན་ཆེན་པོ་ཡིན། རྐུབ་གཡོག་རྒྱུག་མཁན་གཅིག་གིས་སྒོ་ཐག་དཔུང་ཐག་བྱས་ན་ཁོ་ངོ་ཚ་རྒྱུ་མེད་པའི་རྟགས་རེད། སྐད་ག་རེ་རྒྱབ་ཡོད། སྐུ་ངོ། ལྕམ་ཆུང་སྐུ་ཞབས། ཚང་མ་ང་རས་བྱུང་མ་སོང་། རྐུབ་གཡོག་རྒྱུག་མཁན་ཁོས་སྲས་སྐུ་ཞབས་ཀྱི་གཟིམ་ཁྲིའི་སྒང་ལ་ཉལ་ཤག་ངས་ལམ་སང་མི་སྐད་བཏང་བྱས་ཁོ་མར་ཕུད་ལབ་ཆོག་འགྲིག་སོང་འགྲིག་སོང་། ངས་ཚང་མ་གོ་བྱུང་། ཨ་ཕོ། རང་མེ་ཚང་ལ་དེ་གས་ཐེབས་རེད། རང་གིས་གསལ་ཤོས་ཤེས་ཀྱི་རེད། མེ་ཚང་གིས་གཡོག་པོ་མཐོང་ཆུང་བྱེད་ཀྱི་མ་རེད། མ་གཞི་ནས། ཚོས་རྒྱལ་གྱིས་སྦྱིན་བདག་ཚབ་བྱས་གཏན་འཇགས་ཟེར་བ་རེད། དེའི་སྨན་བཅོས་བྱས་ན་མ་འགྲིག་པ་ག་རེ་ཡོད་རེད་ཨ། སྦྱིན་བདག་ལ་ཞབས་ཕྱི་ཡག་པོ་ཞུ་བཅུག་དགོས་རེད། སྐུ་ངོ། རེད་རེད་རེད། ཨ་མ་ཧྥུང་ལགས། གཟིགས་དང་། སྐུ་ངོ་གིས་དེ་འདྲ་གསུངས་མི་འདུག་གས། ཚོས་རྒྱལ་དེ་སྨན་བཅོས་བྱེད་བཅུག་ན་ད། ཚོས་རྒྱལ། སྐུ་ངོ། ཚོང་དཔོན་ཝང་ཧྥུ་སླེབས་སོང་ངས། ཕེབས་སོང་། ཆུ་ཚོད་2་ཕྱིན་སོང་ན་འདི་རྨ་ལ་བྱུག་སང་ཞོགས་ལངས་དུས་ཡང་བསྐྱར་ཐེངས་གཅིག་བྱུག་འདི་ང་ཚོ་མེ་ཚང་གི་རྨ་སྨན་ཡག་ཤོས་རེད། ཕྱི་ལ་སྟོན་གྱི་ཡོད་མ་རེད། པཱ་ལགས་ཐུགས་རྗེ་གནང་། མགྱོགས་པོ་སྐུ་ངོ་ལ་ཕྱག་འཚལ་མིན་པས། ཡ། ཚོས་རྒྱལ། ཚོས་རྒྱལ་གྱིས་ཕྱག་ག་འདྲས་འཚལ་བ་རེད་ཨ། སྐུ་ངོ་ཐུགས་རྗེ་གནང་། སྦྱིན་བདག་མཉམ་དུ་ལོ་གཅིག་ཕྱིན་རྗེས་སྐད་ཆ་ཡག་པོ་དེ་འདྲས་བཤད་ཤེས་ཀྱི་རེད་བསམ་བསམ་མ་བྱུང་། ངལ་གསོ་ཡག་པོ་བྱས་རྒྱབ། གཞན་ཚོ། རང་འདི་འདྲའི་གཤིས་ཀ་གྱོང་བ་ལ་ཕྱི་ལ་ལོ་གཅིག་ཙམ་བསྡད་མཁན་ཡོད་རེད་པས། ཨ་མས་རང་ཞེ་དྲག་དྲན་བྱུང་། ཨ་མ་ལགས། དགོངས་པ་མ་ཚོམ་ཨ། ཁྱེད་རང་སྐུ་མདུན་ལ་ཕྱག་འཚལ་ལོང་མ་བྱུང་བར་པཱ་ལགས་ཀྱིས་བསྡམས་བྱས་མཆོད་ཁང་ནང་ཁྲིད་བྱུང་། གལ་ཆེ་མ་རེད། ང་རང་གཉིས་སྐད་ཆ་ག་དུས་བཤད་བཤད་རེད། ངས་དེ་ཚོས་རྒྱལ་ལ་ལྟ་ས་བྱེད་ག་ཡོང་བ་ཡིན། རང་ལ་བློ་ཁ་སེམས་ཁ་རེད་ཤག་དངོས་གནས་ཡག་པོ་རེད། སོ་སོའི་ཕྲུ་གུ་མ་དགའ་མཁན་ཨ་མ་ཡོད་རེད་པས། བཟུང་མེད་ན་ཁྲིམས་ནག་ཡོད་མ་རེད། ག་རེ་བཟུང་མེད་ན་ཁྲིམས་ནག་ཡོད་མ་རེད། གང་ལྟར་ད་ག་རེད། རྨོ་ཏོ་ཝང་ཟེར་མཁན་དེ་ལོ་20་གོང་ནས་མེ་ཚང་སླེབས་ཚར་བ་ཟེར་གི། བྱས་ཙང་སྲས་སྐུ་ཞབས་ཀྱིས་ཨ་མ་ལགས་འབོད་ཀྱི། རེད་རེད་རེད། ངས་གོ་བྱུང་། ཅི། ལྕམ་ཆུང་སྐུ་ཞབས། མགྱོགས་སུ་འགྲོ། ད་ག་སྡོད། སུ་ཞིག་རོགས་མོ། ལྕམ་ཆུང་སྐུ་ཞབས། ལྕམ་ཀྲིང་ངས་ང་སོང་ནས་ཀྱི་དྲི་བ་ཡོད། ཕྱག་མཛོད་ཧྥུང་ལགས་ཀྱིས་ང་ཅ་ལག་ཉོ་ག་རྒྱུགས་གསུངས་ཀྱི། ཁྱེད་རང་གཉིས། སྐྱེས་པ་འཇུ་མ་ཐུབ་ནས་ཆུང་བ་འཇུ་ཐུབ་ཡོད་ད། ད་དུང་བོད་ཁ་བྱས། ངས་སྐུ་ངོ་ལ་ཞུས་རྗེས། ཁྱེད་རང་གཉིས་མེ་ཚང་ནས་ཕུད་བཞག་ཨ་ཅག་ལགས་དེ་ཤག་ཐུགས་རྗེ་ཡོད་ཙང་། ངས་ནང་གི་འགན་ཞིག་འཁྱེར་འོང་། ཤོད་དང་། ད་གིན་ཁྱེད་རང་ཚོས་ལྐོག་ལབ་ག་རེ་རྒྱག་གི་ཡོད། ག་གེ་བཤད་མེད། ག་གེ་བཤད་མེད། ག་གེ་བཤད་མེད་ཨེ། ངས་གོ་ཡོད་མ་རེད་བསམ་བྱུང་ཨེ། ཡོང་ང་། ངས་སྐུ་ངོ་ལ་ཞུ་ག་ཕྱིན་རྗེས་ཁྱེད་རང་ཚོས་ད་ཕྲུག་བུ་ཕྲུག་བཟོས་རྗེས། དཀྲོག་གཏམ་བཟོ་གི་ལབ། ཁྱེད་རང་ཚོ་སྐུ་ངོ་གིས་མེ་ཚང་ནས་ཕུད་རྐྱང་རེད། ལྕམ་ཆུང་སྐུ་ཞབས། སྐད་ཆ་ང་ཚོས་བཤད་མེད། ཁོ་གཉིས་ཀྱིས་བཤད་སོང་། ང་གཉིས་ཀྱིས་ཉན་བསྡད་པ་ཡིན། ཁོ་གཉིས་ཨེ། ཁོ་གཉིས་ཀྱིས་ག་རེ་ཟེར་གི་འདུག་ང་གཉིས་ཀྱིས་བཤད་ནུས་མི་འདུག་ངས་གོ་ཡོད་མ་རེད་བསམ་བྱུང་ཨེ། སོ་སོའི་སྤུ་གུ་ངོ་མ་མིན་པ་དང་། སོ་སོའི་ཨ་མ་ངོ་མ་རེད། ཡོང་ང་། མ་བཤད་ངས་ཁྱེད་རང་གཉིས་བཟོ་ལྟ་བྱེད། སྐུ་ཞབས། ང་གཉིས་ཀྱིས་ཞུས་ཆོག་ཤོད། ངས་ཉན་བསྡད་ཡོད། སྲས་སྐུ་ཞབས། ལྕམ་བགྲེས་པའི་ཨ་བ་མ་རེད་ཟེར་གི། ལྕམ་བགྲེས་པའི་མེད་ན། ག་ནས་བྱུང་བ་རེད། གནམ་ནས་ཟགས་པ་རེད་པས། ཤོད་ཡོད་བྱས། ཡོད་རེད་ཡིན་ན་བཤད་ག་མ་བཤད་ག་ལྕམ་སྐུ་ཞབས། ང་རང་བཤད་ཆོག་ཁྱེད་རང་གིས་མི་གཞན་དག་ལ་ཁྱོན་ནས་མ་གསུང་ཨ། ཁོ་ཚོས་སྲས་སྐུ་ཞབས་སྐུ་ངོ་དང་ཕྱག་མཛོད་ཧྥང་ལགས་ཀྱི་ཨ་ཝ་རེད་ཟེར་གྱི། སྐུ་ངོ་དང་ཨ་ཧྥང་གི་སྤུ་གུ། སྐད་ཆ་འདི་ཡང་དགོད་བྲོ་བཟོས་འདུག་ག་ཁྱེད་རང་གཉིས་རྒྱུགས། ལྕམ་སྐུ་ཞབས་ཐུག་ཡིན་ད། ཁྱད་མཚར་བྱུང་ང་། མི་གཅིག་ཉལ་ཐག་ཟེར་བ། མི་ཚང་གི་མི་ཚང་མས་སེམས་ཁྲལ་བྱེད། ཨ་མ་ངོ་མས་ལྟ་ག་མ་ཡོང་བ། གཡོག་མོ་གཅིག་གིས་སེམས་ཁྲལ་གྱིས་ཤི་འགྲོ་བྱེད་འོག་རེད། དངོས་གནས་ཡིན་གྱི་མ་རེད་པ། ཨ་ཧྥང་ཟེར་མཁན་དེ་བྱེད་སྟངས་ངན་པ་ལ། སྐུ་ངོ། འདི་འདྲ་གསུང་ཡག་ག་རེ་ཡིན་ན། མཚོ་རྒྱལ་ལ་བྱེད་སྟངས་ངན་པ་དེ་འདྲ་བྱས་ག་རེ་ཡིན་པའི་ཁུལ་རེད། འདི་འདྲ་གསུང་ཡག་ག་རེ། ཨ་ཧྥང་ཕྱག་མཛོད་སོང་ཙང་ཕྱག་མཛོད་འགན་འཁྱེར་བྱས་གཡོག་པོ་ཇུས་གཏོགས་བྱེད་འོག་བྱུང་། མཚོ་རྒྱལ་སྤྱིར་བཏང་གི་གཡོག་པོ་མ་རེད་ད། དོན་དག་ཅིག་ནང་མིས་ཧ་གོ་གི་མ་རེད། ཤོག་ད། མཚོ་རྒྱལ། ཨ་ཧྥང་གི་བུ་གྲུང་གྲུར་ད། ཨ་ཧྥང་མི་ཚང་ལ་བསམ་པ་རྣམ་དག་རེད། གཞན་ཚོ་གཉིས་ནས་རྒྱབ་རྩ་བྱེད་ཀྱི་རེད། སོ་སོའི་སྤུ་གུ་གཉིས་བཅས་འདི་འདྲས་ཆགས་ནས་མོ་རང་གི། ངས་དངོས་གནས་སྣང་བ་མ་བྱུང་། ཨ་ཧྥང་གིས་མཚོ་རྒྱལ་ཨ་མ་ཡིན་པའི་སྣང་བ་ཁྱོན་ནས་མི་འདུག་ཨ་ཧྥང་སྔོན་མ་མི་ཚང་ལ་མ་ཚབ་བྱེད་ག་ཡོང་དུས། སོ་སོའི་སྤུ་གུ་དང་ཁྱོ་ག་གཡུག་བཞག་པ་རེད། གཞན་ཚོ་འོ་ཐག་ཆད་དུས་ལོ་3ལ་སླེབས་ཀྱི་ཡོད་རེད། ཨ་ཧྥང་གི་འོ་མ་མ་གཏོགས་སུ་གཅིག་གི་འོ་མ་བཏུང་གི་མ་རེད། ང་ཚོ་ཐབས་ཤེས་མེད་པར་མོ་རང་ལ་ཞུ་བ་འཐེན་བྱས་ད་ག་བསྡད་རོགས་ཟེར་དགོས་བྱུང་། རྒྱུན་རིང་པོ་འགྲོ་དུས་མོ་རང་དང་གཞན་ཚོ་བརྩེ་དུང་སླེབས་བྱས་སོ་སོའི་སྤུ་གུ་ནང་བཞིན་བྱམས་པོ་བྱེད་ཀྱི། གཞན་ཚོ་ལོ་5སླེབས་དུས་ཁོ་ཚོ་ཕ་ཡུལ་ལ་ནད་ཡམས་ཁྱབ་བྱས་ངས་མོ་རང་ཕ་ཡུལ་ལ་ལོག་བྱས། ནང་མི་ཚོས་གསོས་ཤོག་ཟེར་ལབ་ཡིན། ང་ཚོ་སྨན་ཁང་ཡོད་ཙང་སྨན་བཟས་ཆོག་ཟེར་ལབ་ཡིན། ཡིན་ནའི་ཏག་ཏག་གཞན་ཚོ་ན་བྱས་ལོག་འདོད་ཁྱོན་ནས་བྱེད་ཀྱི་མི་འདུག་གལ་སྲིད་མོ་རང་ལ་ནད་ཡམས་འགོས་ན་གཞན་ཚོ་ལ་འགོས་ཀྱི་རེད་ཟེར་གྱི། རྗེས་ལ་ངས་མོ་རང་ཕ་ཡུལ་ལ་མི་བཏང་བ་ཡིན། ནང་མི་ཚང་མ་གྲོངས་བྱས། ལོ་5ལ་སླེབས་པའི་སྤུ་གུ་མཚོ་རྒྱལ་ཅིག་མ་གཏོགས་ལྷག་མི་འདུག་ཨ་ཧྥང་གིས་ཧ་གོ་བའི་རྗེས་ལ་མཚན་གང་ངུས་བསྡད་སོང་། འདི་མོ་རང་གི་ལས་རེད། མི་ཚེ་གཅིག་གཞན་ཚོ་ལ་ལྟ་སྐྱོང་བྱས་བྱས་བསྡད་ཀྱི་ཟེར་གྱི། མོ་རང་གི་སྤུ་གུ་འདི་མི་ཚང་ག་རེ་ཆུང་ཆུང་ཞིག་བཙལ་བྱས་བསྡད་ཤག་རོགས། ལྟོ་ཞིག་མ་དེ་ན་འགྲིག་པ་ཟེར་གྱི། སྤུ་གུ་འདི་སྐམ་པའི་སྒང་ལ་གཟུགས་པོ་ནི་སྐྱོ་བ་ཞིག་འདུག་དེ་འདྲའི་གོ་བ་ཡོང་གི་རེད། བྱས་ཙང་དེ་ཉར་བ་ཡིན། གྱེན་ལོག་ནས་སྟོབས་ཆེན་པོ་དེ་འདྲས་ཆགས་པ་རེད་སུས་བསམ་གི་རེད། གཞུག་གུ་གནས་ཚུལ་ངས་ཧ་གོ་ཡོད། གཞན་ཚོ་མཉམ་དུ་སློབ་སྦྱོང་བྱས། མིང་ལ་མཚོ་རྒྱལ་ཟེར་གཞན་ཚོ་གིས་བཏགས་པ་རེད། གཞན་ཚོ་དང་ཨ་ཧྥང་ཁོ་གཉིས་ཀྱི་ལས་དེ་ག་འདྲ་ཡིན་ན། གཞན་ཚོ་ཟེར་མཁན་བདེ་སྐྱིད་དེ་ཨ་ཧྥང་ནང་བཞིན་མ་ཚབ་ཡག་པོ་དེ་འདྲ་ཞིག་འདུག་ཡང་གཡོག་པོ་མཚོ་རྒྱལ་ནང་བཞིན་གྱི་བསམ་པ་རྣམ་དག་དེ་འདྲ་ཞིག་རག་དེ་མི་ཚང་མེས་པོས་བསགས་པའི་བསོད་ནམས་རེད་ད། འོ་རེད། ཏོག་ཙམ་ནས་ཨ་ཧྥང་སྐད་བཏང་ཨ། ང་ཁྱེད་རང་གཉིས་ལ་དོན་དག་བཤད་ཡོད། ཡོང་པས། ལྕམ་ཆུང་སྐུ་ཞབས། སྐུ་ངོ། ང་གསུང་གནང་པས། སྒོའི་སྒང་གི་མ། ཨོ་སི་འདུག་གས། ཁྱད་མི་འདུག་སྲས་སྐུ་ཞབས་ལ་སྐྱོན་ཆག་མ་བྱུང་ན་ང་དྲག་པ་དང་ཁྱད་མི་འདུག་རང་གིས་ཁོ་སྙིང་རྗེ་གི་འདུག་ན། ཁོ་ཡག་པོ་བྱས་སྲུངས་ཨ། སྲས་སྐུ་ཞབས་སྲུངས་སི་ལ། ཨ་ཧྥང་། རང་སྤྱང་པོ་དེ་འདྲས་རེད། མགོ་བརྡབ་བྱས་ཆོད་པ་རེད་པས། རང་བསམ་བློ་ཞིག་གཏོང་དང་། གཞན་ཚོ་གཤིས་ཀ་དེ་འདྲས་རེད། ཕམ་ཁྱི་ཉེས་ཆ་རེད་པས། ལྟོས་དང་དེ། མུ་ཏང་ཟེར་མཁན་དེ། དམག་སྤྱི་མ་ལགས་ཀྱི་ལུགས་མཐུན་སྐྱེ་དམན་ཆགས་པ་རེད། གལ་སྲིད་གཞན་ཚོ་གིས་མུ་མཐུད་ཟིང་བརྒྱབ་བྱས་དམག་སྤྱི་མ་ལགས་ནང་ལ་ཕྱིན་པ་ཡིན་ན། བྱེད་ཁག་པོ་ཡོད་རེད་ལ་མིའི་གོ་བ་ཡིན་ནའི་འདྲ་ཆགས་པོ་ཡོད་མ་རེད། ངས་ཧ་གོ་སོང་། སྐུ་ངོས་ཐུགས་ལ་བདེ་མོ་གནང་། ངས་ཡག་པོ་བྱས་སྲུང་བསྡད་ཆོག་ང་ནག་ཚོའི་རྒྱལ་སྒོ་ནས་ཐོན་བཅུག་མེད། ཇོ་ལགས། སི། གཞན་ཡིད་ཉན། ཡ་ཅ་ཅ་ཅིག་བལྟས། སྤྱིར་ཕྱིན་ཤག་ཆེ་ར་ཞེ་དྲག་ཕྱིན་འདུག་ཨ། ཇོ་ལགས་ང་ཁྱེད་རང་ཞེ་དྲག་དྲན་བྱུང་། ཁྱེད་རང་མེད་ཙང་ང་རྩེད་མོ་རྩེ་རོགས་བྱེད་མཁན་མི་འདུག་ཁྱེད་རང་རྒྱུན་རིང་པོ་དེ་འདྲས་ག་པར་ཐད་པ་ལགས། ཉན་རང་ཤེས། མི་གཞན་དག་ལ་མ་ཤོད་ལ། ཅོ་ཅོ། ཇག་པ་ཅིག་ག་ཅི་མིན། ཇག་པ་ལགས། ཇག་པ་ཡག་པོ་ཡོད་མ་རེད། སུས་ཟེར་འདུག་ཇག་པ་ཚང་མ་དཔའ་རྟུལ་རེད་ད། དངོས་གནས་ལགས། ངས་རང་མགོ་སྐོར་བཏང་སྲིད་རེད། རེད་དེ། པཱ་ལགས་དང་ཨ་མ་ལགས་ཁོང་རྣམ་ཚོས་ཇག་པ་མི་ངན་རེད་གསུང་གི། རང་ཆུང་ཆུང་སོང་ཙང་ཁོང་ཚོས་རང་མགོ་སྐོར་གཏོང་གི་རེད། གཅུང་པོ་རང་དཔའ་རྟུལ་ཡག་པོ་ཞིག་རེད། ག་རེ། ང་ཡང་དཔའ་རྟུལ་རེད་ལགས། ཡིན་དགོས་བྱུང་། དེ་རིང་རང་གིས་ཅོ་ཅོ་གི་ཚབ་བྱས་གཏན་འཇགས་ཟེར་ཙང་ང་དགའ་པོ་ཞེ་དྲག་བྱུང་། རེད་དེ་ངས་ཚབ་བྱེད་ཐུབ་མ་སོང་། ཚབ་བྱེད་མ་ཐུབ་ནའི་དཔའ་རྟུལ་རེད། ཡིན་ད། ངས་ཡང་ག་ཅིག་རྒྱབ་ཡ། འོ་རེད་ཇོ་ལགས། འདི་ཁྱེད་རང་ཕུལ། འདི་ག་རེད། བྱི་རིལ་འདི་ཞིམ་པོ་ཞེ་དྲག་འདུག་ང་དེབ་ངར་རྒྱབ་གཏོང་དུས་ཨ་མ་ལགས་ཀྱིས་ཉིན་ལྟར་གཉིས་བཏིང་གནང་གི་ཡོད། ངས་གཅིག་ཟས་གཅིག་ཇོ་ལགས་ལ་ཉར་བསྡད་ཀྱི་ཡོད། དབྱར་ཁ་ཟིན་ཙང་བཞུར་ངོས་བསམ་ང་སེམས་ཁྲལ་ཞེ་དྲག་བྱུང་། བྲོ་བ་གཟིགས་དང་མངར་རྐྱང་རེད་ཤག་ཞིམ་པོ་འདུག་སྲས་ཆུང་སྐུ་ཞབས། སྲས་ཆུང་སྐུ་ཞབས། ཇོ་ལགས་ད་ང་ལོག་འགྲོ་ཡིན། ངས་ཁ་ཁར་ཁྱེད་རང་ལྟ་ག་ཡོང་བ་ཡིན། ཨ་མ་ལགས་ཀྱིས་ང་འཚོལ་གནང་གི་རེད། ལོག་མ་ཕྱིན་ཡང་ཡོང་མ་བཀའ་བཀྱོན་གནང་གི་རེད། ཡོང་ང་། བྱས་ན་རང་ལོག་ཤིག་ཇོ་ལགས་ལགས་སོ། བྱི་རིལ་སྐོར་དེ་མི་ལ་མ་གསུང་ཨ། ཁྱེད་རང་མཆོད་འདོད་ཡོད་ན་ངས་ཉར་ཆོག་ས་འདྲི་ཁྱེད་རང་ཚོ་ཡིན་ན། སྲས་ཆུང་སྐུ་ཞབས་དེབ་ལྟ་སར་ལྟོས་ལབ་པས་ནི་མི་ག་པར་ཕྱིན་མེད་ཧ་གོ་གི་མི་འདུག་ཁྱེད་རང་ཚོ་ལྟོ་དེ་རྗེས་འཕྲོ་བརླག་རེད། ཨ་མ་ལགས་ཨ་མ་ལགས། ང་བསྡད་ཡོད། ཨ་མ་ལགས། རང་ག་པར་ཕྱིན་པ། ཁོ་ཚོ་གས་སོང་མ་གནང་། ང་གསང་སྤྱོད་ལ་ཕྱིན་པ་ཡིན། དེ་རིང་ང་སྐྱོར་བཏང་ཚར། ཐུགས་ཡིད་མ་ཆེས་ངས་སྐྱོར་དགོས། སྐྱོར་མི་དགོས། ང་སྐྱོར་བཏང་ཚར་ནས་རྗེས་མ་ནས་ཕྱིར་མ་འགྲོ་ཨ། ཕྱིར་ལྷག་པ་ཚ་པོ་དེ་འདྲས་འཆམ་པོ་རྒྱབ་ཡིན་ན་སང་ཉིན་མགོ་ན་གི་རེད་ད། གོ་བྱུང་ངས། ཐུགས་ཁྲལ་མ་གནང་། རྗེས་མ་ནས་ངས་ཕྱིར་ཕྱིན་མ་ཡོང་། གསང་སྤྱོད་ཕྱིན་པ་ཡིན་ནའི་ཨ་མ་ལགས་ཁྱེད་རང་ལ་ཞུས་ཆོག་ཉིན་ལྟར་སློབ་སྦྱོང་ཡག་པོ་བྱེད་ཀྱི་ཡིན། ཐུགས་ཁྲལ་གནང་མི་དགོས། ངའི་བུ་ནོར་བུ་རང་རེད་ཤག་སྐད་ཆ་བཤད་མཁས་ག་ལ། མི་ལ་བསམ་ཤེས་ཚ་ཞིག་རེད། འགྲིག་སོང་། ང་ཚོ་སྦུག་ལ་ཡར་འགྲོ། ཨ་མས་རང་ལ་རང་དགའ་ཤོས་བྱེད་ཡག་གི་མོ་ར་དཀར་པོའི་ཐང་བཟོས་བཞག་ཡོད། ཡ་ཅོ་གཅུང་མོ། མ་བརྗེད་བྱེད་ལ་ངའི་རིགས་ཐིངས་སོང་། རྨ་རས་མ་བརྗེད་གོ་ལ། རྨ་ཁ་གཙང་མ་ཕྱིས། གལ་སྲིད་གཉན་ཁ་བརྒྱབ་ཡོད་ན་ཨ་རག་གིས་བཀྲུས། ཤེས་སོང་། གཅེན་པོ་རང་། སྨན་མཚམས་མ་བཞག་ལ། ཉིན་ལྟར་དུས་ཐོག་ཟ་དགོས་རེད་ད། གཅུང་མོས་བཤད་པ་ཉན་ཆོག་འོ་མ་ཞའོ་ཧུང་། ཡུས་པིན་ཤི་བའི་འབུད་གྲོགས་ཚང་མ་ལོག་སླེབས་སོང་། ཨ་ཁུ་ཝང་ཧྥུ་ཐང་ཐང་ཤ་ཟིག་གི། སྟབས་ཡག་སོང་། གཅེན་པོ། ད་བྱས་ན་ང་ལམ་སང་འགྲོ་གི་ཡིན། ད་ལྟ་ཕྱིན་པ་ཡིན་ན་ས་མ་རུབ་གོང་ལ་ཡུས་པིན་གྲོངས་ལེ་རེད། ཡོང་མ་རེད། ངའི་གཅུང་མོ། གྲོགས་གདོང་པ་དང་ནི་ག་འདྲས། ཁ་ལག་ཟས་བྱ་རྒྱུ། ད་ལྟའི་དུས་ཚོད་དེ་འབྲུག་ནག་རི་བོ་ཡུལ་ལྗོངས་མཛེས་ཤོས་རེད། ལོ་15འི་གོང་ང་དེ་ནས་བརྒྱུད་བྱས་འགྲོ་དུས། དེ་ཉིན་ག་ཞོགས་ཀས་ཤིག་རེད། ང་དཀའ་ལས་ཁག་བྱས་འགྲོ་ཐུབ་ཡ་མི་འདུག་བྱས་ཙང་ངས་མནའ་སྐྱེལ་བྱས། དེ་ནས་ཁ་བྲལ་རྒྱུ་མེད་པའི་དམ་བཅའ་བཞག་པ་ཡིན། ཡུལ་ལྗོངས་དེ་བལྟས་རྗེས། གཅེན་པོས་རི་འདི་བདག་བཟུང་བྱས་པས། དེ་འདྲ་ད་མ་རེད། སྐབས་དེ་དུས་ང་ང་རྒྱལ་ཚ་པོ་དང་། བདེན་པའི་རྒྱབ་ལངས་བྱེད་དཀའ་བོ་ཡོད། ཐེངས་གཅིག་ཧམ་ཤེད་ཅན་གཅིག་གིས་བུད་མེད་ཅིག་ལ་བརྙས་བཅོས་བྱས་ཡིན། བྱས་ཙང་ངས་ཕར་ཕྱིན་ཆད་ཁོ་བསད་བཞག་ཡིན། དེའི་རྗེས་ལ། ང་། ཇག་པ་བྱས་པ་རེད། གལ་སྲིད་ངས་དེ་འདྲས་མ་བྱས་པ་ཡིན་ན། སྲིད་གཞུང་གིས་ང་ཟིན་རྗེས་བསད་བཞག་ཡོད་ཀྱི་རེད། གཅུང་མོ། རང་རི་ལ་ཇག་པ་བྱས་ག་རེ་ཡིན་ན། འདི་གོ་ནས་ངས་གཅེན་པོར་ལབ་མ་བྱུང་བས། ལྷོ་ཕྱོགས་ལ་ང་འགྲོ་མྱོང་ཡོད། རི་ལ་གོས་དམར་ལྷ་མོ་ཡོད་པ་གོ་མྱོང་མེད་ད། གཅེན་པོ་རང་། དཔེ་ད་ལྷོ་སླེབས་ཡོད་མ་རེད། གཅུང་མོ། མུ་མཐུད་ཕྱིན་པ་ཡིན་ན། ཇག་དམར་ཡོད་སར་སླེབས་རེད་པ། ངས་གོ་ཐོས་ལ་ཇག་དམར་ཡོད་ས། བུ་མོ་མང་པོ་ཡོད་ཟེར་གི། རེད་པས། གོ་མྱོང་ཡོད་དེ་མཐོང་མྱོང་མེད། གཅུང་མོ་རང་རེད་པས། གཅེན་པོས་རེད་ཟེར་ན་རེད། གནའ་ཞག་གཅེན་གཅུང་རིགས་ཙང་ཚང་མ་གཅེན་པོའི་ཁར་ཉན་གི་ཡིན། ཡོང་ང་། གཅེན་པོའི་ཁ་ལ་ཉན་རོགས་བྱས་ན་ད། འབྲུག་ནག་རི་བོ་དེ་བྱས་འགྲོ་མ་རེད། དེ་ཡོང་མ་རེད། གཅེན་པོས་ངའི་དོན་དག་འཐུས་ཤོར་བཏང་སོང་། རྐྱེན་བཞེངས་རྗེས་མི་དོན་དག་སྒྲུབ་དགོས་ཡོད། དུས་བཀག་ཉི་མ་ལྔ་རེད། ད་ལྟ་ཉི་མ་གཉིས་དང་ཉིན་ཕྱེད་ཕྱིན་ཚར་བཞག་གཅུང་མོ་རང་གིས་སྔ་ས་ནས་མ་བཤད་པ་བྱས། དོན་དག་ག་རེ་ཡོད་ན་གཅེན་པོར་ཤོད་དང་། ངས་སྤུན་གྲོགས་ཚོ་ཁྲིད་བྱས་རང་རོགས་པ་ཡོང་། མོ་གོ་དོན་དག་འདི་ང་རང་མ་གཏོགས་སྒྲུབ་ཐུབ་མ་རེད། རང་ནང་མ་འགྲོ་ཉན་ཡིན་པས། བྱས་ན་མག་པས་གོ་བ་སྒུག་བསྡད་ཡོད་རེད། གལ་སྲིད་ང་མནའ་མར་འགྲོ་ཉན་ཡིན་ན། མག་པས་སྔ་ས་ནས་ང་འཚོལ་ག་ཡོང་མ་རེད་པས། བྱས་ན་རང་མགྱོགས་བྱང་བསྡད་ཅིག་ག་ཅིག་ལ། གཅུང་མོས་མ་བཤད་ན། ངས་དྲིས་མ་ཡོང་། ཡིན་ནའི་གཅུང་མོ་རང་གིས་ངའི་སྲོག་བསྐྱབས་ཙང་བཀའ་དྲིན་ཆེན་པོ་ཡིན། ངས་བཀའ་དྲིན་འདི་མ་འཇལ་ན་ཡོང་གི་མ་རེད་པ། གཅེན་པོ། གཅེན་གཅུང་དུས་ཚོད་རིང་པོ་རེད། ལས་ཡོད་ན་རྗེས་མ་ཏན་ཏན་ཐུག་གི་རེད། གཅུང་མོ། ངས་རང་ཅིག་བཤད་ཡ་ཡོད། འདིའི་ཉིན་གང་སྨན་ཅིག་བོས་པ་རེད། ངས་སྤུན་གྲོགས་ཚོ་འཚོལ་ག་བཏང་མི་དེ། རྙེད་མི་འདུག་གལ་སྲིད་མི་དེ་གསོན་པོ་བསྡད་ཡོད་ན། རང་ཡུས་པིན་སླེབས་དུས་ག་འདྲ་བྱེད་ག་ཨ། གཅེན་པོས་བཤད་པ་ད་ག་རེད། ཡིན་ནའི་ཡུས་པིན་རྒྱ་ཆུང་ནས་ངའི་ཁྲོ་མོ་དུས་མོ་མ་རེད། འདི་འདྲས་ལམ་སང་ག་པར་ཐུག་རེད། དེ་འདྲ་པོ་རེད། མི་བཟང་ལྷས་སྐྱོབ་བྱེད་པ། གཅུང་མོ་རྒྱུགས་ཤིག་རྗེས་མ་ཐུག་ཡོང་། རྗེས་མ་ཐུག་ཡོང་། གཅེན་པོ། གཅེན་པོས་མངགས་པ་གཞིར་བཟུང་ངས་བློས་འཁེལ་བའི་སྤུན་གྲོགས་ཁག་ཅིག་སྐོར་ལ་གོང་མ་ཞའོ་ཧུང་སྲུང་སྐྱོབ་བྱེད་ག་བཏང་རྗེས་བདེ་འཇགས་ངང་འབྱོར་པ་བྱས་ཡོད། དྲང་པོ་བཤད་ན། ང་ཁ་མང་པོ་འདུག་ཟེར་མ་ལ། དངོས་གནས་བཤད་ན་ང་རང་གཏོང་རྒྱུ་ཡོད་མ་རེད། ལའོ་ལེའོ། མི་ཚོ་འགྲུལ་པ་རེད། ཨུ་ཚུགས་བྱས་ཉར་ན་ག་འདྲས། ག་རེ་འགྲུལ་པ། གཅེན་པོ་རང་གི་མནའ་མ་ལེན་ད་ག་རེད་པ། དེ་འདྲས་མ་བཤད་ན་ག་རེ་བྱེད་འདུག་ཨ། གཅེན་པོ། ངས་ཚང་མ་ཧ་གོ་གི། བུ་མོ་འདིའི་ལྟ་སྟངས་ བུ་མོ་གཞན་དག་དང་ཁྱོན་འདྲ་གི་མི་འདུག་ཅོ་རང་ལ་དགའ་མེད་འགྲོ་བསམ་གི། ལའོ་ལིའུ། ད་མ་བཤད་ན་ཡོང་མི་འདུག་གས། མི་ཚོ་གཅུང་མོས་ངའི་སྲོག་བསྐྱབས་རེད། བཀའ་དྲིན་ལ་བསམ་ཤེས་བྱེད་དགོས་ད། མ་རུང་བསམ་ངན་ཡོད་རེད་པས། ཝང་ཞའོ་ཧུང་གཞི་ནས་ལོ་མང་བྲལ་བའི་ཡུས་ཕིང་ལ་སླེབས་པ་རེད། དོན་དམ་དུ་ཁོ་མོ་གྲོང་ཁྱེར་དེར་སླེབས་ཏེ་རང་གི་འཇིག་རྟེན་འདིའི་ཐོག་གི་གཉེན་ཉེ་གཅིག་པུ་ཕ་ཝང་ཧྥུ་འཚོལ་བའི་རྨི་ལམ་རྟག་ཏུ་བཏང་གི་ཡོད། མེའི་ཚང་སྨན་རྫས་ཚོང་ཁང་གི་རྒན་པོ་མིག་ལམ་དུ་འཆར་དུས། ཝང་ཞའོ་ཧུང་སྤྲོ་བ་རབ་ཏུ་འཕེལ་བར་གྱུར། གསུམ། ལྔ། དྲུག་དགུ། ད་དུང་ཐེར་ཀ་གཅིག་ཆད་ཤག་གཉིས། བཞི། དྲུག་ཝེ། ད་དུང་མི་ཁག་ཅིག་སྐད་བཏང་བྱས་འདི་གའི་ཚང་མ་མར་སྤོ་བ། ཚོང་པ་ལགས། ཚོང་པ་ལགས། ཁྱེད་རང་འཚོལ་མཁན་འདུག་ན་སྟ་གཉེར་བས་ཨམ་ཆི་མི་གའི་བསྡད་མི་འདུག་གས་ཨ། གལ་སྲིད་ང་འཚོལ་མཁན་རེད་འདུག་ན་ཏོག་ཙམ་སྒུག་དང་ལབ་ད། ང་འདི་གའི་ཚར་སོང་ཕར་སླེབས་ཡོང་། ན་ཚ་བཏང་མཁན་མ་རེད་ཤག་བུ་མོ་ཞིག་འདུག་ཁྱེད་རང་འཚོལ་ནས་འབོད་ཀྱི། བུ་མོ་ཨེ། ཨོ། ཁྱེད་རང་གི་བུ་མོ་ཡིན་ཟེར་གི། ཞའོ་ཧུང་། པཱ་ལགས། རང་རེད་འདུག་ང་མ་གཏོགས་གཞན་དག་གིས་ཁྱེད་རང་པཱ་ལགས་ཟེར་མཁན་སུ་རེད། པཱ་ལགས། སྐུ་གཟུགས་བདེ་པོ་ཡིན་པས། གནམ་ཐིབས་དུས་ཞབས་སྙུང་གི་མི་འདུག་ཨ། ང་མཉམ་པོ་གཅིག་ཤོད་དང་། ཨ་ཙི། པཱ་ལགས། མེའི་ཚང་གིས་ཁྱེད་རང་ཡག་པོ་བྱེད་ཀྱི་ཡོད་པ་འདྲ། ཁང་པ་རྒྱ་ཆེ་ལ། རང་ལོ་འདི་གའི་ག་པར་ཕྱིན་པ། ཨ་ཙི། པཱ་ལགས། ང་ལོ་ལོན་འགྲོ་ཡིན་ནའི། ཁྱེད་རང་ཞལ་ལྷོད་བྱས་བཞུགས། ངས་རང་ལ་སྐད་ཆ་དྲི་གི་ཡོད། བྱས་ན་བཞད་མོ་བཞད་ད། རང་ལོ་འདི་གའི་ག་པར་ཕྱིན་པ་བྱས། པཱ་ལགས། ད་སྨོན་སྲིད་ཞིག་འགྲུབ་ཐུབ་མ་སོང་། ལོ་གཉིས་ནང་ཡི་གེ་བསྐུར་ཡག་བྱུང་མ་སོང་། ལོ་གཉིས། ལོ་གསུམ་དང་ལོ་གཅིག་རེད། རང་རང་ཇག་ཚང་ནང་ག་དུས་སུ་སླེབས་རེད། ཇག་ཚང་ལ། ག་གི་ཇག་ཚང་། འབྲུག་ནག་རི་བོ། འབྲུག་ནག་རི་བོའི་སྒང་ནས་ངས་རང་མཐོང་བྱུང་། ད་དུང་མནའ་མའི་དུག་ལོག་གོན་ཤག་མནའ་མའི་དུག་ལོག་ལ། པཱ་ལགས། ཁྱེད་རང་གིས་ཏན་ཏན་གཟིགས་སྟངས་ནོར་བ་རེད། ཁྱེད་རང་གི་བུ་མོ་ང་ད་ནི་སྨན་ཤར་རེད་ད། མནའ་མའི་དུག་ལོག་ག་པར་གོན་རེད། ཨ་ནི། པཱ་ལགས། ཙི། ཁྱེད་རང་ག་རེ་གནང་བ་རེད། ག་ཡིན་འདི་ཡིན་མེད་པ་དེ་འདྲའི་བྲིས་གནང་བྱས། ངས་ཁྱོན་ནས་མགོ་ཚོས་མ་སོང་། བྱས་ན་དངོས་གནས་རང་མིན་པས། ག་ཡིན། འབྲུག་ནག་རི་བོའི་སྒང་དེ། ཨ་ཙི། མ་རེད་ལ། དགོངས་པ་བཞེས་དང་། གལ་སྲིད་ང་ཡིན་པ་ཡིན་ན། ཇག་ཚང་ནང་ནས་མར་ཐོན་ཐུབ་རེད་པས་ལ། པཱ་ལགས། ང་རང་བྱུང་མ་སོང་། མ་གཞི་ལོ་གསུམ་དང་ལོ་ཕྱེད་འབྲེལ་བ་བྱས་ནས་སེམས་ནང་ཁྱེད་རང་བསམ་བྱས་བསྡད་ཡོད། དེ་མིན་ན་ཧྲང་ཧའེ་གི་ལས་ཀ་གཡུག་བཞག་བྱས། ཡུས་ཕིང་ལོག་ཡོང་ནས་ཁྱེད་རང་ལ་ཞབས་ཕྱི་ཞུ་ག་ཡོང་གི་རེད་པས་ལ། པཱ་ལགས། ང་ཞེ་ཚེ་ཞེད་སྣང་མ་རེད་པས་ལ། ང་དངོས་གནས་མིག་འཁྲུལ་བ་འདྲ། བུ་མོ་འདི་རང་འདྲ་བོ་ཞེ་དྲག་འདུག་ད་དུང་སྐད་བཤད་སྟངས་ཤིག་དང་གཅིག་པ་གཅིག་རྐྱང་རེད་འདུག་བ། དངོས་གནས་ལ། དངོས་གནས་ཡིན། ཚོང་དཔོན་ཧྥུ་ལགས། ཡ། སུ་ཡིན་པ། ལྕམ་ཆུང་སྐུ་ཞབས་སྐུ་ངོ་མས་ཁྱེད་རང་ཐང་སྐྱེལ་ག་ཕེབས་སོང་། ཏོག་ཙམ་སྒུག་ཨ། མའི་ཚང་གི་ལྕམ་ཆུང་སྐུ་ཞབས་ཕེབས་ཤག་ཁོང་མི་ཡག་པོ་ཞེ་དྲག་ཡོད་རེད། ཏོག་ཙམ་ནས་ངས་སྐད་བཏང་གོ། རང་གིས་རྗེས་བྱེད་ག་ཤོག་ཨ། གོ། ཨ་ཙི། ལྕམ་ཆུང་སྐུ་ཞབས་ཕེབས་པས། ཚོང་དཔོན་ཧྥུ་ལགས། ཁྱེད་རང་དེ་རིང་ཚོང་ཁང་ཕེབས་པ་འདྲ། སྐུ་ངོ་གིས་སྐུ་ངལ་གསོས་གསུངས་སོང་། ངའི་ན་ཚ་རྦད་དེ་དྲག་ཤག་ཚོང་ཁང་གི་ལས་ཀ་འཐུས་ཤོར་བཏང་ཕོད་ཡ་མི་འདུག་ལྕམ་ཆུང་སྐུ་ཞབས་སྐུ་ངོ་མས་ང་ཐང་ཞིག་དང་སྐྱེལ་ག་ཕེབས། དེ་འདྲའི་གསུངས་སོང་ལ། ཁྱེད་རང་མེ་ཚང་གི་དོན་དག་ལ་སྙུང་བ་རེད་ལ། ངའི་ཚབ་བྱས་ཇག་ཚང་ཐེབས་པ་རེད། དེ་རིང་ཐབ་ཚང་ནས་སྐུ་ངོ་ལ་སྐུ་གཟུགས་གསོ་ཡག་ཐང་ཅིག་དགོས་ཤག་ངས་ཁྱེད་རང་ལ་ཕན་གྱི་རེད་བསམ་བྱུང་། བྱས་ཙང་ཕུལ་ག་ཡོང་བས། ཚོང་དཔོན་ལགས་གཟིམ་ཁང་ལ་ཕེབས་ཤོག་གནང་། ལྕམ་ཆུང་སྐུ་ཞབས་ཐུགས་རྗེ་གནང་། ད་ཕྱག་ལས་མེད་ན་ང་འགྲོ་གི་ཡིན་ད། དེ་ལས་ཁྱེད་རང་སྐུ་ངལ་ཡག་པོ་གསོས། སྐུ་གཟུགས་ཧྲ་ཐག་ཐག་ཆགས་དགོས་རེད། ནད་ལོག་བརྒྱབ་ན་ཡག་པོ་ཡོད་མ་རེད། ཨ་ཙི། ལྕམ་ཆུང་སྐུ་ཞབས་ཏོག་ཙམ་བཞུགས་དང་། ད་དུང་ཕྱག་ལས་ཡོད་པས། ངའི་བུ་མོ་ཝང་ཞའོ་ཧུང་ཧྲང་ཧའེ་ནས་ཡུས་ཕིང་ལོག་སླེབས་སོང་། ལྕམ་ཆུང་སྐུ་ཞབས་ཁྱེད་རང་མཇལ་ཆེད་བཅུག་གོ་བསམ་བྱུང་། ཨ། ཞའོ་ཧུང་། ཞའོ་ཧུང་། མགྱོགས་པོ་ཤོག་དང་ཤོག་དང་། ཁོང་མེ་ཚང་གི་ལྕམ་ཆུང་སྐུ་ཞབས་རེད། མགྱོགས་པོ་ཁམས་བཟང་ཞུས་ཤིག་ལགས་སོ། ལྕམ་ཆུང་སྐུ་ཞབས་ཁམས་བཟང་། བུ་མོ་ཆེ་སེ་བྱུང་ང་། ལགས། ཁྱེད་རང་གིས་བུ་མོའི་སྐོར་གསུང་མྱོང་མེད། འགྲོ་ཐུབ། ང་ཚོ་ཡོང་ཡག་ཏག་ཏག་བསྡད་མི་འདུག་མི་ཚོ་ཕ་དང་བུ་མོ་ཐུག་ཡག་དཀོན་པོ་རེད། ང་ཚོ་ལོ་རུ་ག་ཡོང་། ལྕམ་སྐུ་ཞབས་འདི་འདྲའི་སྤོབས་པ་མཐོ་མདོག་ལ། ཁྱེད་རང་གིས་ཡག་པོ་ཡོད་རེད་གསུང་གི་འདུག་ག་ལྟ་དུས་ནས་འདྲ་མོ་མི་འདུག་ཁ་འཇོག་པོ་ཅུང་མ་ཤོད། སེམས་ཞོག་ཤིག་ཁོང་གནམ་འོག་གི་མི་ཡག་ཤོས་རེད་ད། ང་ནི་མེ་ཚང་གི་ཚོང་དཔོན་ཆགས་མེད། སེམས་ནང་བཞག་བྱས་ག་རེ་ཆགས་རེད། ཡ། དེ། ཁྲམ་པ། ང་ལོ་འདི་གི་གོ་གོ་ད། ལྕམ་ཆུང་སྐུ་ཞབས་ག་རེ་གནང་སོང་། ང་དེ་རིང་ག་རེ་བྱས་པ་ཡིན་ན། དཀར་ཡོལ་ཡག་པོ་བྱས་གཟིམ་ཐུབ་མི་འདུག་སྐུ་ངོ་ལ་རྩ་ཞིག་ལྟ་རོགས་ཞུ་ག་ལ། ཨོ། མི་དགོས། ཁ་སང་སྐུ་ངོ་གིས་སྲས་སྐུ་ཞབས་ཉེས་ཆད་བཏང་རྩིས་གནང་ཙང་བྱས་པ་འདྲ། དངངས་སྐྲག་ལངས་པ་རེད། གལ་ཆེན་མ་རེད། ལྕམ་ཆུང་སྐུ་ཞབས་ཞལ་ལག་བྲིས་སྐུ་ངོ་གིས་ཕེབས་སོང་གི། ང་བདེ་པོ་རང་མི་འདུག་སྐུ་ངོ་ལ་ཟ་གི་མེད་ཟེར་ཞུས་ད། ལགས། ཡ། བུ་མོ། བུ་མོ། ག་པར་འགྲོ་ཨ། ཕྱི་ལ་སྐོར་བྱས། ངས་ཚོང་གཡོག་ལབ་ད་ག་ཡིན། འགྲོ། ང་གཉིས་ཟ་ཁང་འགྲོ། ཨ་ཙི། པཱ་ལགས། ཡ། གཟིགས་དང་། མི་མང་པོ་དེ་འདྲས་འདུག་ཚོང་སྐྱོན་མ་རེད་པས་ལགས། བུ་མོ་སླེབས་ནས་ཚོང་འཐུས་ཤོར་བཏང་སྐྱོན་མ་རེད་ད་ལགས། མ་སྙེམས་ན་ལགས། ཁྱེད་རང་མེ་ཚང་སྨན་རྫས་ཁང་གི་ཚོང་དཔོན་རེད། སྐུ་ངོ་གིས་ཁྱེད་རང་མཐོང་ཞེ་དྲག་གནང་གི། དེ་འདྲས་གནང་ན་ཡོང་གི་མ་རེད། རང་བསམ་ཤེས་ཐོང་གི་འདུག་ག་པཱ་ལགས། ད་ནི་ང་བྲེལ་བ་འདུག་མི་འདུག་བྲེལ་བ་ཡོད་མ་རེད། ཡུས་ཕིང་ལ་རྒྱུན་རིང་མ་སླེབས་ཙང་ཕྱི་ལ་སྐོར་བྱེད་འདོད་འདུག་ཞོར་ལ་ཟ་ཁང་ཡག་ཤོས་བྱས་རྗེས། པཱ་ལགས། བུ་མོ་ཁ་ལག་བཏང་ན་ཆང་དངུལ་མང་ཙམ་ཕེབས་ཤིག་ལགས། ཡ། འདི། བུ་མོ་འདི་ཡིན་ན། མ་འོངས་ལོ་ངོ་500ཤིས། ལྷ་ཆོས་མོ་རྒྱབ་ས་དབང་འཁྱར། ཞ་བས་ཁྱེད་ཀྱི་བཟང་ངན་བརྟག་ཞ་བས་ཁྱེད་ཀྱི། སྙན་ངག་དེ་ཉན་པ་བྱེད་ཨ། གནད་དོན་ཐག་ཆོད་པ་དང་བབ་བསྟུན་བསྒྱུར་བཅོས་བྱེད་རྒྱུ། སྙན་ཚིག་འདི་མཐོང་ན་རང་ལ་འབྲེལ་གཏུག་བྱེད་མཁན་གྱི་བློ་མཐུན་གཉིས་རེད། ཞ་བས་ཁྱེད་ཀྱི་བཟང་ངན་བརྟག་རང་ལ་འབྲེལ་གཏུག་སྐུ་ཞབས། མོ་ཞིག་སྐྱོན་རོགས། སྐུ་མདུན་ག་རེ་ཡིན་ན། སྙན་ཐོའི་སྐོར། གྲུ་ཆུང་ལྕགས་ཐག་གི། ཆང་སྐྱོན་རྒྱུ་རེད་ད་ལ། ཉ་ཆུང་ཐུག་འདོད་ཡོད་ན་ལྕགས་ཀྱུར་འཁོན་རོགས་གནང་། མོ་རྒྱག་དགོས་དོན་མེད། དགོངས་མ་ཚོམ། ང་ལམ་ཁ་སྒང་ལ་གནས་ཚུལ་རྟོགས་འདོད་བྱས་ཉིན་མ་གཉིས་འགྱངས་སོང་། ང་ནི་དངངས་སྐྲག་ཞེ་པོ་ལངས་བྱུང་། ཞུས་ཐིང་། སྲས་མོ་སྐུ་ཞབས། ཐུགས་ལ་བབས་སོང་ངས། ཐུགས་ལ་བབས་ན། གསོལ་རས་གནང་རོགས་གནང་། ཡ། ཇག་པའི་མགྱོགས་འཇམ་ཁྱོད་ནི་ཕོ་མ་རེད་ཟེར་གྱི་འདུག་གནས་ཚུལ་དེ་འདྲའི་ལ་ཡ་ག་རེ་བྱས་པ་རེད། ངས་ག་པར་ཤེས་ཀྱི་རེད། མེ་ཚང་སྲས་སྐུ་ཞབས་འདི་དུད་འགྲོ་གཤེད་མ་རང་རེད་ཤག་ཁོས་ཇག་པར་ཁོག་པ་བརྒྱངས་བྱས་མེས་པོའི་ལུགས་སྲོལ་འགལ་སོང་། རང་ཧོལ་རྒྱུག་ཚ་ཐག་ཆོད་ཀྱི། ཧོལ་རྒྱུག་ཚ་བའི་སྒང་ལ་རང་བཤད་ཚ་ཐག་ཆོད་ཀྱི། བཅུ་དཔོན་ཞུས་ཐིང་། རང་ང་འདི་འདྲའི་བཤད་ཉེན་ཡོད་རེད་པས། ཡ། རང་བཤད་འདུག་ཆབ་སྲིད་ཨུ་ཡོན་གྱིས་གསུང་གི། བློ་མཐུན་ཝང་ཞའོ་ཧོ། རང་ནི་ཡིད་ཆེས་མདོག་ལ་ཇག་པའི་ལུགས་སྲོལ་སྲུང་གི་རེད་པས། ལུགས་སྲོལ་སྲུང་མཁན་གྱིས་ཇག་པ་བྱེད་ཀྱི་རེད་པས། འགྲིག་སོང་འགྲིག་སོང་། ངུ་ཆོག་མ་ཡོང་ང་། སུ་ངུ་འདུག་ངས་ནོར་ནི་བྱས་མེད། ཨ་ཙི། བྱས་ན་ངས་ནོར་བས། རང་ངས་ནོར་ཤག་ལབ་མེད། རང་ཡུས་ཕིན་ག་འདྲས་སེ་ཡོང་པ། དེ་ཅི་བཤད་དོ། རང་གིས་ཆབ་སྲིད་ཨུ་ཡོན་ལ་ཉི་མ་ལྔའི་ནང་ལ་སྨན་རྫས་སྒྲུབ་རྒྱུའི་ཁས་ལེན་སོང་ང་། རང་ཕྱིན་པའི་རྗེས་ལ་ཁོང་གིས་ང་བཙལ་བྱུང་། ཁོང་གིས་རང་གི་སྐྱོན་ཆེ་ཤོས་དེ་རང་ཤི་ཚར་བའི་སྒང་ལ་གླེན་རྟགས་ཚ་དྲགས་ཤག་གསུང་གི། ང་དེ་བཏང་ཡག་དེ་གཙོ་བོ་རང་ལ་སྲུང་སྐྱོབ་བྱེད་ཡག་རེད། ངའི་རླུང་རྟ་ཆག་རྒྱུ་ལ། ངས་ཉི་མ་ལྔའི་ནང་ལས་འགན་སྒྲུབ་རྒྱུའི་ཁས་ལེན་པ་ཡིན། ད་ལྟ་ཉི་མ་གསུམ་ཙམ་ཕྱིན་པ་རེད། ང་གཞི་ནས་ཡུས་ཕིང་ལ་སླེབས། དབུ་ཁྲིད་ལགས་ཀྱིས་ཆེད་མངགས་ང་ལན་བསྐུར་གནང་བྱས། གསར་བརྗེ་བྱེད་པར་ཐབས་ཇུས་དགོས་རེད། ཕྱིར་འཐེན་བྱེད་ཡག་དགོས་ཀྱི་རེད་གསུང་གི། སྨན་རྫས་སྒྲུབ་ཡག་དེ་ལས་འགན་ལྗིད་པོ་སོང་ཙང་རྩིས་མ་རེད། རང་ཉི་མ་ལྔའི་དུས་བཀག་བསམ་སྟངས་མ་རེད། སྨན་རྫས་ག་དུས་སྒྲུབ་ནའི་འདྲ། གྲངས་ཚད་ག་ཚོད་ཉུང་ནའི། རྟེན་གཞིའི་ཁུལ་ལ་ཚང་མ་གལ་འགངས་ཆེན་པོ་རེད། ཕྱིར་འཐེན་བྱས་ན་ཡོང་མ་རེད། ཉི་མ་ལྔའི་ནང་ངས་སྨན་རྫས་སྒྲུབ་ཐུབ་ན་ང་ཏང་ནང་ཞུགས་རྒྱུའི་ཆོག་མཆན་གནང་གི་རེད། ཆབ་སྲིད་ཨུ་ཡོན་གྱིས་ག་དུས་ཞལ་བཞེས་གནང་ཆོག་བློ་མཐུན་ཝང་ཞའོ་ཧྥུང་། དེའི་ཉིན་མོ་ང་ཡོད་ད། ཡིན་ནའི་ཁོང་གིས་མེད་གསུངས་མི་འདུག་གལ་སྲིད་ང་ཝང་ཞའོ་ཧུང་གིས་ཉི་མ་ལྔའི་ནང་སྨན་རྫས་སྒྲུབ་ཐུབ་ན་ང་ཏང་ནང་བཅུག་དགོས་བྱུང་། རང་སོ་སོའི་མིང་ནས་འབོད་ཡག་དགའ་པོ་དེ་འདྲས་ག་འདྲས་རེད། དབུ་ཁྲིད་ཀྱིས་སྐྱོན་བརྗོད་གནང་མ་བྱུང་ངས། འདི་ཚབས་ཆེའི་རང་དོན་རིང་ལུགས་རེད་ད། ཤེས་ཀྱི་མེད། ང་ང་རའི་པཱ་ལགས་ཐུག་བྱུང་། གཅིག་བྱས་ན་སང་ཉིན་རང་སྨན་རྫས་རག་འགྲོ་ཡོད་ཀྱི་རེད། བུ་མོ། རང་སྐམ་ཤག་ཕྱི་ལོགས་ཁ་ལག་ཕ་ཡུལ་ནང་བཞིན་ཞིམ་པོ་མི་འདུག་ག་ཡིན་དགོས་བྱུང་། ང་ཡུས་ཕིང་ནས་ཁ་བྲལ་རྗེས་ལོ་10་ཙམ་ཕྱིན་ཤག་ཕ་ཡུལ་གྱི་ཚལ་བྲོ་བ་ག་འདྲ་ཡིན་མིན་བརྗེད་འགྲོ་བྱས་ཤག་ལོ་བཞི། ལོ་བཞི་རང་ཐུག་ཡོད་མ་རེད་ད། ལོ་བཞི་གོང་ལ་ཞིང་ཆེན་ནས་ཐེངས་གཅིག་ཐུག་དུས་ཉིན་མ་གཉིས་ལས་བསྡད་ལོང་བྱུང་བ་མ་རེད། ང་མཉམ་དུ་ཧྲང་ཧའེ་ལ་ལོག་ཐད་དུ་ཞུས་ནས་ཁྱེད་རང་གིས་ཚོང་དཔོན་གྱི་ལས་ཀ་འདི་བློས་གཏོང་གནང་གི་མི་འདུག་ད་ཡག་པོ་བྱུང་སོང་། བུ་མོ་ང་ཧྲང་ཧའེ་གི་སྨན་པ་ནི་བྱེད་ཡག་བྱུང་མ་སོང་། ད་ལྟ་ཡུས་ཕིང་ལོག་རྗེས་ཁྱེད་རང་ཞབས་ཕྱི་ཞུས་བྱས་བསྡད་རྒྱུ་རེད་ཤག་མཉམ་འཛོམས་བྱུང་སོང་། མཉམ་འཛོམས་བྱུང་སོང་། ནང་མི་མཉམ་འཛོམས་བྱུང་སོང་ང་། པཱ་ལགས་ཀྱིས་གསུངས་དང་རེད། མ་གཞི་མི་གཉིས་ལས་མེད་ནའི་ང་ནང་གཉིས་ལས་ཁྱིམ་ཚང་གཅིག་རེད། བུ་མོ། བསམ་ཚུལ་ག་རེ་ཡོད། པ་ཕས་རང་ལ་མི་ཚང་ཡག་ག་ཅིག་མངགས་ག་ང་སྔ་པོ་འདི་འདྲས་ནས་མནའ་མ་འགྲོ་འདོད་མི་འདུག་པཱ་ལགས། ཁྱེད་རང་གིས་སྐུ་ལས་འདི་འདྲས་བསྐྱོན་རྗེས་ང་སློབ་གྲྭར་བཏང་རྗེས་མནའ་མ་སྟེར་ཡག་ཆེད་དུ་རེད་པས་ལགས། བུ་མོ་ཆེན་པོ་ཆགས་ན་མནའ་མར་འགྲོ་རྒྱུ་རེད། དེབ་མང་པོ་ག་ཚོད་བལྟས་ཡོད་ནའི་མནའ་མར་འགྲོ་དགོས་རེད་ད་ཝེ། པ་ཕས་རང་ལ་མནའ་མར་འགྲོ་ཡག་གི་སྐྱེད་གསོ་དངུལ་འདང་ངེས་ཤིག་པ་བསགས་ཡོད། ང་པཱ་ལགས་ཀྱི་སྐྱེད་གསོ་དངུལ་མི་དགོས། ང་རང་སོ་སོས་བསགས་ཡིན། པཱ་ལགས། ང་ཚུར་ཡོང་དུས་ལམ་ཁ་ནས་མི་ཞིག་ངོ་ཤེས་བྱུང་། ཁོང་སྨན་རྫས་ཀྱི་ཚོང་རྒྱབ་མཁན་རེད་ཤག་ཚོང་འཐེན་སའི་འགྲོ་ཁུངས་ཡག་པོ་འདུག་གོང་ཡང་མཐོ་པོ་མི་འདུག་པཱ་ལགས། མེ་ཚང་སྨན་ཁང་ནས་ང་སྨན་རྫས་ཏོག་ཙམ་ཉོ་ཚོང་གནང་རོགས་གནང་ན་ངས་དངུལ་མང་པོ་བསགས་ཐུབ་པ། བུ་མོ་དེ་ཡིན་ན། དམག་དཔུང་ཆེན་པོ་བཏང་པའི་མིས། མཐའ་འཁོར་རྫོང་ཚང་མ། ཇག་དམག་གིས་བཏང་པའི་སྨན་རྫས་སྒྲུབ་མཁན་གྱི་མི་སླེབས་ཤག་ཟེར་གི། ཡིག་ཆ་དེ་ཚོ་ཉེས་རྡུང་བཏང་རྗེས་ཕན་ཐོགས་ཡོད་རེད་པས། ཟླ་བ་གོང་མ་ངས་སྨན་རྫས་སྒྲུབ་མཁན་གྱི་ཇག་དམག་བཞི་ཟིན་རྗེས་བསད་པ་ད་ག་ཡིན། ད་ཡོང་ནུས་ཀྱི་རེད་པས་ཨ། ཡོང་ནུས་ཀྱི་མ་རེད། བྱས་ཙང་ཉེ་འཁོར་རྫོང་ཁག་ལ་ཕྱིན་པ་རེད། ཁྱེད་ནས་ལྷོད་གཡེང་མ་བྱེད། གལ་སྲིད་ཇག་དམག་གིས་ཡུས་ཕིན་ནས་སྨན་རྫས་བསྒྲུབས་རྗེས་དམག་དཔོན་ཆེན་མོས་མཁྱེན་པ་ཡིན་ན་ཞབས་འདྲེན་ཞུས་པ་དང་། ཤེས་སོང་། བརྟག་དཔྱད་ནན་པོ་དང་ཞིབ་ཚགས་ཤིག་ཡུས་ཕིན་ལ་དཔོན་ཆེན་ཐུག་ག་ཡོང་བ་ཡིན་ནའི་འདྲ། ཚོང་རྒྱབ་ནས་ཡིན་ནའི་འདྲ། ཞིབ་བཤེར་ཡག་པོ་བྱ་དགོས་རེད། ལགས་སོ། ཞའོ་ཧུང་། འདིར་ཤོག་དང་། པཱ་ལགས། པ་ཕར་དྲང་པོ་ཤོད་དང་། རང་ཡང་སྙིང་ག་རེ་བྱེད་ཀྱི་ཡོད་ཨ། པཱ་ལགས། ངས་ཁྱེད་རང་ལ་ཞུས་པ་ཡིན་པ། སྨན་རྫས་འདི་གས་འཁོར་རྒྱུག་བྱས་རྗེས་དངུལ་བསག་ཡ་ཡིན། ངས་ཆུང་དུས་ནས་སྨན་རྫས་ཁང་ནང་ལ་སློབ་བུ་ལོ་30་ལྷག་ཙམ་བྱས་པ་ཡིན། མ་གཞི་དེ་ཚོ་ཕྱི་ལུགས་སྨན་རེད། ཡིན་ནའི་ག་རེ་བྱེད་ཡ་ཡིན་མེད་ངས་གསལ་ཤོས་ཤེས་ཀྱི་ཡོད། པཱ་ལགས། ཁྱེད་རང་གིས་མ་མཁྱེན་ན་དགའ་གི་རེད། ད་བྱས་ན་རང་ཇག་དམག་ནི་བྱས་ཡོད་ཀྱི་མ་རེད་པ། དེ་ཚོ་མི་ཤི་ཟས་མི་ཁྲག་འཐུང་ཕོ་མོ་དབྱེ་བ་མེད་པའི་གདོན་འདྲེ་རེད། གནམ་འོག་ལ་གདོན་འདྲེ་དེ་འདྲ་ཨ་ཡོད། ཕོ་མོ་དབྱེ་བ་མ་ཕྱེ་བ། ངས་ཡང་མཐོང་མྱོང་མེད། པཱ་ལགས། སོ་སྨན་རྫས་དེ་ཚོ་དགོས་ཀྱི་ཡོད་ནའི་ཚང་མ་ནད་པར་སྨན་བཅོས་བྱ་རེད། ནད་པར་སྨན་བཅོས་བྱེད་ཐུབ་པ་ཡིན་ན། འདི་དགེ་བ་སྒྲུབ་པ་རེད། ངས་རོགས་པ་བྱེད་ཐུབ་མི་འདུག་རང་གིས་དེ་ཚོ་ཉོ་ཚོང་བྱས། གལ་སྲིད་དམག་སྤྱི་མ་རུང་གིས་ཧ་གོ་ན་ཨ་ནི་སྲོག་སྐྱེལ་རེད་ད། པཱ་ལགས། འདི་ང་ཕྱག་རོགས་གནང་མ་ཚད་མི་མང་པོ་ཕན་ཐོགས་རེད། ཚེ་སྲོག་གྲངས་ལས་འདས་པ་སྨན་དེ་ཚོ་སྒུག་བསྡད་ཡོད་རེད། རང་ཇག་དམག་རེད་ཤག་ངས་རང་ལ་བཤད་གོ། དམག་སྤྱི་མ་རུང་གིས་ཟླ་བ་གོང་མ་མི་བཞི་བསད་འགྲོ་རེད། རྐུབ་ཏོ་ས་ལ་ཟག་རྗེས་བ་རི་ཐེ་འགྲོ་གི། ང་རང་གིས་གསལ་པོ་མཐོང་བྱུང་། ངས་མི་ཚེ་གཅིག་ཡིད་ལུས་སེམས་གཏད་བྱས་བསྡད་པ་ཡིན། ལས་ཀ་དེ་ཚོ་ད་ཕར་བཞག་ལུགས་སྲོལ་ནས་སྐྱེས་པའི་ལས་ཀ་ཁྱོན་བྱེད་མྱོང་མེད། ངས་རང་ལ་རོགས་པ་བྱེད་ཐུབ་མི་འདུག་རང་ཡང་བྱེད་ཆོག་མ་ཡོང་། རང་དེ་རིང་ནས་བཟུང་ནང་ལ་ཡག་པོ་བྱས་སྡོད་ཤིག་སང་ཉིན་ངས་རང་ལ་མནའ་མ་འགྲོ་སའི་མི་ཚང་འཚོལ་རོགས་ལབ། པཱ་ལགས། བྱུང་མ་སོང་། པཱ་ལགས་ཀྱིས་ང་ཕྱག་རོགས་གནང་མི་འདུག་རང་བདེ་འཇགས་ངང་ཡུས་ཕིང་སླེབས་པ་ངས་ཆབ་སྲིད་འོས་ཡོང་སྙན་སེང་ཞུས་པ་ཡིན། ངས་ཞེ་དྲག་གནང་གི། དང་ཐོག་རང་གིས་བདེ་འཇགས་ལ་དོ་སྣང་བྱས། གང་ལྟར་སྨན་རྫས་སྒྲུབ་ཐུབ་ན་ཡུན་རིང་ཡིབ་བསྡད་ནས་གལ་མི་འདུག་གསུང་གི། ཡིན་ནའི་སང་ཉིན་ཉི་མ་ལྔ་པ་དེ་རེད། ཐུགས་ཁག་ཆེ་བོ་བསམ་བཏང་མ་སྡོད། ཏིན་ཤིས་ཁུལ་ནས་བཏང་བའི་བྱ་སྤྱོད་ཚོགས་ཆུང་ཁག་ཅིག་དོན་དག་མ་འགྲུབ་པར་མི་མང་པོ་འཛིན་བཟུང་བྱས་ཤག་རང་བདེ་པོ་སོང་ཙང་རྒྱལ་ཁ་ཆེན་པོ་ཞིག་ཐོབ་པ་དང་ཆ་རེད། མགྱོགས་མགྱོགས། མི་ཚང་རེ་རེ་བྱས་བཤེར་བྱས་མི་རྒྱུས་མེད་པ་འདུག་ན་ལམ་སང་སྙན་སེང་ཞུ། ཇག་དམག་ལ་ཉེ་འབྲེལ་བྱེད་མཁན་འདུག་ན་ཟིན་བྱ་སོད། མགྱོགས་མགྱོགས། ཁོ་ཚོ་སུ་བསད་ཡོད་ན། ཞིབ་ཚགས་བྱས་བཤེར། ལས་ཐུབ་པའི་ཐབས་ཤེས། གལ་སྲིད་ཇག་དམག་དང་ཉེ་འབྲེལ་བྱེད་འདུག་ན་ལམ་སང་སྙན་སེང་ཞུ་ཤོག་ཞིབ་ཚགས་ཟིན་ད། རང་ནང་ལ་མ་བསྡད་བྱས་ཕྱིར་ག་ཅི་ག་ཕྱིན་པ། ཁྱེད་རང་གིས་ང་མནའ་མ་སྟེར་ཡ་མ་རེད་པས་ལ། ཁག་པོ་གནང་མ་རེད། ང་རང་སོ་སོས་འཚོལ་ག་འགྲོ་གི་ཡིན། རང་ག་ཤེས་ཡོད། ངས་ཡུས་ཕིང་སྐོར་ཚང་བརྒྱབ་པ་ཡིན། མི་ཚང་ཡག་ག་མཐོང་མ་བྱུང་། འདུག་ལྟ་དུས་མེ་ཚང་ངོ་དྲག་ཤོས་རེད་ཤག་པཱ་ལགས། མེ་ཚང་ལ་སྲས་སྐུ་ཞབས་ཡོད་རེད་པས། རང་སྨྱོ་འདུག་གས། སྐད་ཆ་དེ་འདྲའི་ཁ་ནས་ཐོན་པའི་གྲས་མ་རེད། པཱ་ལགས། ཡོད་རེད་པས་བྱས། གང་ལྟར་ང་མནའ་མ་ཕྱིན་པའི་གཞུག་གུ། མི་ཚང་ཆེན་པོའི་ལྕམ་ཆུང་ཅིག་ཡིན། མི་ཚང་དཀྱུས་མ་འགྲོ་མེད། འོ་རེད། མེ་ཚང་ལས་མི་ཚང་ཆུང་བ་དགོངས་མ་བཞེས་ཨ། རང་ཡང་སྙིང་བསམ་བློ་ག་རེ་གཏང་གི་ཡོད་ཨ། བསམ་བློ་དེ་འདྲ་ཡོད་པ་སྔ་ས་ནས་ཤེས་ན་དེ་དུས་ངས་རང་ཧྲང་ཧའེ་སློབ་སྦྱོང་བྱེད་ག་མ་བཏང་ནས་ཡོང་གི་ཡོད། པཱ་ལགས། འདི་འདྲའི་ཞེན་མདོག་ལ་ངས་བསྟན་བཤིག་ཞུས་པ་ཡིན། རང་བསྟན་བཤིག་དེ་འདྲས་བཤད་ནུས་འདུག་གས། རང་ད་ལྟ་བུ་མོ་སྨན་ཤར་ཅིག་རེད་ད། ང་ཧྲང་ཧའེ་ཕྱི་ལུགས་གསོ་རིག་སློབ་ཆེན་འགྲོ་མྱོང་ཡོད་པའི་བུ་མོ་ཞིག་ཡིན། ཁྱེད་རང་གིས་གསུངས་པ་ནང་བཞིན། ད་ག་སེ་མི་མནའ་མ་འགྲོ་གི་རེད་པས།